ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དེ་རིང་འཛམ་གླིང་གི་རྒྱལ་སྤྱི་གསར་འགྱུར་ཁག་ནང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་བྱས་ནས། ད་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅིག་ད་དེ་སྔོན་བྱུང་མ་མྱོང་བའི་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་གནས་ཚུལ་འདྲ་ཅིག་ཆགས་བསྡད་འདུག་ཟེར་ན་མི་འགྲིག་མེད་པའི་དེ་བ་དེ་འདྲ་ཅིག་རེད་འདུག་ཤག་དེ་ཡིན་ཙང་མ་གནས་ཚུལ་དེ་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཕྱི་ཟླ་10པའི་གི་ཚེས་པ་25ཁ་སང་དེ་ལ་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན། སྔོན་མ་དང་མ་འདྲ་བ་གི་ད་དྲག་རྒོལ་དམིགས་བསལ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཡུ་ཁུ་རེན་གྱིས་ཨ་ནི་ར་ཤི་ཡ་གི་ད་ཆུ་མཛོད་དེ་འདྲ་ཅིག་གི་ཐོག་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ས་ཁུལ་དེ་ག་ན་རེད་འདུག་ཟེར་དུས་ཙམ་པ། ད་ལྟ་ར་ཤི་ཡ་གི་ས་ཁུལ་ད་རྒྱུན་དུ་ནས་ར་ཤི་ཡ་གི་དྲག་རྒོལ་མང་པོ་ཅིག་བྱེད་ས་གི་ས་ཆ་སྦེལ་གོ་རོ་ཌི་ལབ་ཡ། ད་དེ་ནང་རེད་འདུག་རེད་པ། དེ་ཡིན་ཙམ་པ་ད་ས་ཆ་དེ་འདྲ་ཡིན་ན་ཁོ་གཉིས་བར་རུ་གི་ས་མཚམས་དང་ཉེ་བའི་གི་ཚུར་ཕྱོགས་ལ་ཡོད་པའི་གི་དེ་འདྲ་གི་ས་ཆ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་ནང་ལ་ཡོད་པའི་གི་ཨ་ནི་ཆུ་མཛོད་དེ་འདྲ་ཅིག་ཆུ་མཛོད་དེ་ཡང་ད་ས་གནས་ལ་ཡོད་པའི་གི་ས་གནས་གི་ད་དམིགས་བསལ་གི་ཆུ་གསོག་ས་གི་ཆུ་གློག་རྡོ་དེ་འདྲ་འདོན་པ་བྱེད་ས་གི་ཆུ་མཛོད་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་ཨ་ནི་ཅིག་ར་ཤི་ཡ་གི་དྲག་རྒོལ་བྱས། ར་ཤི་ཡ་ཟེར་ཡུ་ཁུ་རེན་གྱིས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་ལྟ་སྦེལ་གོ་རོ་ཌི་ལབ་ཡ་འདིའི་གི་འགོ་གཙོ་དེ་གིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཆུ་མཛོད་ཀྱི་ཐོག་ལ་ཡུ་ཁུ་རེན་གྱིས་དྲག་རྒོལ་བྱེད་རྒྱུ་དེ་གི་གཏོར་སྐྱོན་ག་ལ་གང་འཚམ་ཅིག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ཨ་ནི་དེ་འདྲ་ཡིན་ན་ཉེན་ཁ་ཆེན་པོ་ཅིག་འགྱུར་བཞིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་ན་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་རུ་གི་ས་མཚམས་ལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་གི་འདུག་ད་ས་མཚམས་དེ་འདྲ་ཡིན་ན་ཤེ་བེ་ཀི་ནོ་ལབ་ཡ་དེ་དང་བེ་ཛི་ལི་ཡོ་ཌོབ་ཁ་ལབ་ཡ། ད་ཁོ་གཉིས་ཀྱི་ས་ཆ་ཕར་ཕྱོགས་ཚུར་ཕྱོགས་གཉིས་ཀྱི་ས་མཚམས་དེ་ནང་ལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་དྲག་རྒོལ་བྱས་ནས་ད་ལྟ་ཆུ་མཛོད་ཀྱི་ཐོག་ལ་ཨ་ནི་ཅིག་དྲག་རྒོལ་བྱེད་རྒྱུ་དེ་གི་གཏོར་རྒོལ་གང་འཚམ་ཅིག་གཏོང་ཡོད་དུས། དེ་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ཡིན་དུས། ད་ལྟ་ཆུ་མཛོད་འགྲམ་ལ་ཡོད་པའི་གི་ཕྱོགས་གཉིས་ཀ་གི་ས་མཚམས་ཀྱི་མི་དེ་ཚོ་ཡིན་ན་ཨ་ནི་ཅིག་གནས་སྐབས་རིང་ལ་གནས་སྤོ་ངེས་པར་དུ་བྱེད་དགོས་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ད་ཆི་ཟེར་གི་རེད་གོ། ཉེན་བརྡ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཏང་ཡོད་པའི་གི་གནས་ཚུལ་རེད་དེ་ཆགས། གལ་སྲིད་དེ་གནས་སྤོ་མ་བྱས་པ་ཡིན་ན་ཨ་ནི་གང་མགྱོགས་ད་ཆུ་མཛོད་དེ་ལུག་ནས་ཨ་ནི་ཅིག་མི་དེ་ཚོ་ལ་ད་ཆི་ཟེར་གི་རེད་གོ། གནོད་སྐྱོན་གཏོང་རྒྱུ་དང་གང་ལྟར་དེ་འདྲ་ཡོང་ས་རེད། དེ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་གྱིས་དྲག་རྒོལ་བྱེད་རྒྱུ་འདི་གི་གཏོར་རྒོལ་གཏོང་བའི་གི་འདི་གི་ཐོག་ནས་བྱུང་འདུག་ཟེར་ཡ་གི་དེ་འདྲ་གི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་པ་རེད་འདུག་དེ་ནས་དེ་དང་མཉམ་དུ་ད་ལྟ་ར་ཤི་ཡ་གིས་བཤད་སྲོལ་བྱས་པ་ཡིན་ན། ད་རེས་ཡུ་ཁུ་རེན་གྱིས་ཁོ་རང་ཚོ་གི་ཆུ་མཛོད་ཀྱི་ཐོག་ལ་ད་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་ཨ་ནི་ཁོ་རང་ཚོ་གི་མེ་ཤུགས་འཕུར་མདའ་དེ་འདྲ་བེད་སྤྱོད་གཏོང་རྒྱུ་ཡོད་པ་ཟེར་གི་རེད་པ། དེ་ཡང་མེ་ཤུགས་འཕུར་མདའ་གཅིག་ཙམ་མ་ཡིན་པ་ཁ་ཤས་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་ཡོང་དུས། དེ་འདྲ་ཡིན་ན་མེ་ཤུགས་འཕུར་མདའ་དེ་གི་མིང་ལ་ཧི་མཱ་སི་ལབ་འདུག་ཧི་མཱ་སི་རོ་ཀེ་ཊི་ལབ་ནས་ད་དེ་འདྲ་རྒྱག་ཡོད་པ་ཟེར་གི་རེད་པ། གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་ད་རེས་ཀྱི་ཡུ་ཁུ་རེན་གྱི་དྲག་རྒོལ་དེ་འདྲ་ཡིན་ན་ནི་རྒྱུན་དུ་ཁོ་རང་ཚོ་གི་བྱེད་བསྡད་པའི་གི་ད་ཆི་ཟེར་གི་རེད་གོ། ཅིག་ར་ཤི་ཡ་གི་སྣུམ་གི་བཟོ་གྲྭ་དང་དེ་བཞིན་གི་ད་གློག་གི་ས་ཚིགས་དང་དེ་ཚོ་ལ་བྱེད་བསྡད་པ་རེད། དེ་ཡིན་ཙང་མ་ད་ད་རེས་ཀྱི་ཆུ་གི་ཐོག་ལ་ཆུ་གི་ཆུ་མཛོད་ཀྱི་ཐོག་ལ་དྲག་རྒོལ་བྱེད་ཀྱི་དེ་འདྲ་ཡིན་ན་དམིགས་བསལ་གྱི་ཆགས་བསྡད་པ། ད་དེ་ཡང་བྱེད་དགོས་ཡ་གཙོ་བོ་དེ་ད་ཆུ་མཛོད། འཛམ་གླིང་ནང་རྒྱལ་ཁབ་མང་པོ་གི་ཆུ་མཛོད་དེ་ཚོ་ཡིན་ན་ད་གཙོ་བོ་ནུས་ཤུགས་འདོན་སྤེལ་བྱེད་ས་གི་ལྷག་པར་དུ་གློག་དེ་ཚོ་འདོན་སྤེལ་བྱེད་ས་གི་གཙོ་བོ་གཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་ད་དེའི་གི་རྒྱུ་མཚན་ལ་བརྟེན་ནས་དམིགས་པའི་གི་དམིགས་བསལ་གི་ཡང་ཁོ་རང་ཚོ་གི་དམག་གི་ཐོག་ཅིག་ཟེར་ན་མི་འདུག་གང་ལྟར་དེ་འདྲ་གཅིག་ཡིན་པ་ཤེས་བསྡད་ཀྱི་འདུག་སྟེ། ཡིན་པ་ཡིན་ནའི་ད་ཆུ་མཛོད་ལ་དྲག་རྒོལ་ཆེན་པོ་ཐོག་རྒྱུ་དང་ཆུ་མཛོད་ཅིག་འཐོར་རྒྱུ་དང་ཆུ་ལོག་ཅིག་རྒྱུག་པ་དེ་འདྲ་ཅིག་བྱུང་བ་ཡིན་ན། ད་དེའི་གི་འདི་ཀྱི་ར་ཤི་ཡ་གི་མི་སེར་མང་པོ་ལ་ཆི་ཟེར་གི་རེད་གོ། ད་ཅིག་དངོས་གནས་དྲང་གནས་ཀྱི་ཇུས་ཉེས་ཆེན་པོ་བཟོ་རྒྱུ་དེ་འདྲ་ཅིག་ཡིན་དུས། དེའི་གི་ཐོག་ནས་བཤད་པ་ཡིན་ན་དམག་འཁྲུག་དང་འབྲེལ་བའི་གི་ཐོག་ནས་རང་བཞིན་གྱི་ཅིག་ཁྲིམས་འགལ་ཅིག་ཆགས་རྒྱུ་དེ་འདྲ་གི་ཐོག་ལ་བཤད་རྒྱུ་བྱེད་མཁན་མང་པོ་གི་སྐད་ཆ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཀྱི་གནས་ཚུལ་སོགས་ང་ཚོ་མཉམ་ཏག་ཏག་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།